ཚང་མ་ལ་ཞོགས་པ་བདེ་ལེགས། Everyone, good morning. Today I'm very happy because today is US President come back White House, the Donald Trump. Then I'm very happy. And President Donald Trump teamwork. Thank you so much. What this Donald Trump come back White House. I'm very happy. I'm leave the Australia. Today is, I hope, then Tibetese, Mongolians, and South Sudan, Taiwan, Hong Kong, all is more support, more help was this. And today is this speech, Tibetese Kata, give the US President, you send Australia this message. Thank you for so much. ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ང་བསྡད་ས་ཨོ་སི་ཁྲུ་ལི་ཡ་སིད་ནི་ནས་ཡིན། ཨ་ནི་དེ་རིང་སྟོབས་ཆེན་ཨ་མི་རི་ཀའི་རྒྱལ་ཁབ་ཀྱི་སྲིད་འཛིན་གསར་པ་ཌོ་ནལ་ཁྲམ་བདམས་ཐོན་བྱུང་བ་དེ་ལ་ཨ་ནི་དཔེ་དགའ་བོ་བྱུང་སོང་། གང་ཡིན་ཟེར་ན་ང་རང་ཆབ་སྲིད་བཙོན་པ་ཞིག་ཡིན། ཨ་ནི་ད་ང་ཚོ་ལོ་ངོ་66་ལྷག་ཙམ་ཞིག་ཨ་ནི་བོད་དང་བོད་མི་ཚང་མས་ཀྱི་དཀའ་ལས་གཞིས་ལུས་གཉིས་གཞིས་བྱེས་གཉིས་ཀྱི་དཀའ་ལས་རྒྱག་ཡས་རེད། ག་ལ་གང་ཙམ་ཞིག་དེ་འདྲ་ཞིག་ཡོང་ཡས་རེད། ད་རྒྱ་དམར་པོ་བསྟན་དགྲ་རྒྱ་དམར་དེ་ཁ་གཏད་གཅོག་མཁན་བསྟན་དགྲ་རྒྱ་དམར་ལ་ཨ་ནི་དངོས་གནས་གདོང་ལེན་བྱེད་དགོས་མཁན་བྱེད་ཐུབ་མཁན་བྱས་པའི་དུས་ལ་བབ་པ་ག་ཨ་ནི་རྒྱལ་ཁབ་དེ་སུ་རེད་ཟེར་ན་སྟོབས་ཆེན་ཨ་མི་རི་ཀ་དེ་རེད། དེ་འདྲ་སོང་ཙང་ཨ་ནི་ད་འགོ་ཁྲིད་མཁས་པ་ཙམ་ཕན་གི་མ་རེད། ཨ་མི་རི་ཀའི་གི་སྲིད་འཛིན་མཁས་པ་ཙམ་ཕན་གི་མ་རེད། ཡིན་གཅིག་མིན་གཅིག་རྒྱ་དམར་པོ་ལ་ཁ་གཏད་གཅོག་ཐུབ་མཁན། ཨ་ནི་དེ་ལ་བློ་སྟོབས་ཡོད་མཁན་བློ་ཤུགས་ཡོད་མཁན། འོ་དེ་དགོས་གི་རེད། དེ་ཌོ་ནལ་ཁྲམ་གཅིག་པོ་རེད། གང་ཡིན་ཟེར་ན་དེ་ཡིན་པ་དེ་ག་རེ་ཟེར་ན། ཨ་ནི་ཐེངས་མ་གཅིག་གི་ཨ་ནི་ཉིས་སྟོང་ད་ཌོ་ནལ་ཁྲམ་ཐེངས་དང་པོ་སྐབས་ལ་ཨ་ནི་རྒྱ་དམར་པོ་ལ་གོང་ཁྲལ་སྤར་ཡ་རེད། རྒྱ་དམར་པོ་ལ་ཁ་གཏད་གཅོག་ཡ་རེད། ཨ་ནི་རྒྱ་དམར་པོ་ལ་འཛམ་བུ་གླིང་གི་ནད་ཡམས་དེ་ཨ་ནི་ཏོག་དབྱིབས་19་པ་དེ་ན་བའི་དུས་ལ་དེ་ཨ་ནི་ཆ་ཡིན་ན་བྷ་རེ་སི་ཟེར་མཁན་དེ་ཌོ་ནལ་ཁྲམ་རེད་མ་གཏོགས་སུ་གཅིག་སླེབས་ཡོད་མ་རེད། དེ་གི་འཛམ་བུ་གླིང་གི་རྒྱལ་ཁབ་གི་མི་རྣམས་སད་བཅུག་མཁན། ཝེག་ཨབ་བཟོ་མཁན། ཨ་ནི་ཌོ་ནལ་ཁྲམ་རེད། དེ་མ་གཏོགས་ཨ་ནི་འཛམ་བུ་གླིང་རྒྱལ་ཁབ་སུ་གཅིག་གི་ཨ་ནི་ཁོ་བིད་ནད་འདི་དེ་ཆ་ཡིན་ན་ཨ་ནི་ཁོ་བིད་ནད་འདི་རེད་ཟེར་མཁན་ཡོང་ཡ་མ་རེད། དེ་འདྲ་སོང་ཙང་ཨ་ནི་དེ་རིང་སྲིད་འཛིན་ཌོ་ནལ་ཁྲམ་ཐོབ་པ་དེ་ལ་ཨ་ནི་ང་རང་དང་ང་རང་ནང་མི་ང་རང་གི་ཁོ་གཉིས་དེ་ཚང་མ་གི་ཚབ་ཞུས་ནས་ཌོ་ནལ་ཁྲམ་ལ་ཐུགས་རྗེ་ཆེ་ཞུ་བ་དང་མ་ཚད་ཨ་ནི་ཌོ་ནལ་ཁྲམ་གྱིས་སྟོབས་ཆེན་ཨ་རི་གི་རྒྱལ་ཁབ་ཀྱི་དབུ་ཁྲིད་ནས་འཛམ་བུ་གླིང་ལ་ཞི་བདེ་དང་། འཛམ་བུ་གླིང་ལ་ཨ་ནི་ཡང་དག་པའི་སྣེ་ཁྲིད་ཐུབ་པའི་གི་བཀྲ་ཤིས་སྨོན་འདུན་གྲངས་མེད་ཡོད། ཨ་ནི་དེ་དང་ཆབས་ཅིག་ལ་ད་རྒྱ་དམར་པོའི་གི་བཙན་གནོན་གྱི་འོག་ལ་ང་ཚོ་བོད་མི་རིགས་དང་ཡུ་གུར་མི་རིགས། ཧན་མི་རིགས། ཨ་ནི་ཐའེ་ཝན། ཨ་ནི་ཧོང་ཀོང་། ད་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་ལ་ཨ་ནི་སྡུག་བསྔལ་ལས་གྲོལ་ཐུབ་པ་དང་། དེ་ཚོ་ལ་ཚང་མ་ལ་ཧྥི་རི་ཌམ། དེ་ཚོ་ཚང་མ་ལ་རང་དབང་དང་བདེ་སྐྱིད་ཡོང་ཐུབ་པ། མ་ཚད་པའི་གི་བོད་དེ་རང་དབང་ནང་ལ་རང་དབང་རང་བཙན་གཙང་མ། བོད་རྒྱལ་ཁབ་གཙང་མ་ཞིག་ཐོབ་ཐུབ་པ། ཨ་ནི་དེ་ལ་ཨ་ནི་རོགས་པ་ཟེར་གི་ར་མི་འདུག་ཨ་ནི་དེ་ལ་ཤ་ཁྲག་མཉམ་འདེགས་ཟེར་ན་མི་འདུག་ཨ་ནི་ཡོང་ཐུབ་པའི་གི་རེ་བ་དང་སྨོན་འདུན་ཡོད། ཨ་ནི་དེ་དང་ཆབས་ཅིག་ལ་ ཌོ་ནལ་ཊམ་གིས་ཨ་ནི་ཁོ་རང་རྒྱལ་ཁབ་ཕར་བཞག་ནས་ང་ཚོ་བོད་པ་ལ་དེ་བྱེད་གི་རེད་པས་ཟེར་ན་དེ་ཙམ་མ་རེད། འདི་རྒྱ་དམར་པོ་ལ་ག་ཚད་གི་སྡུག་མྱ་ངན། རྒྱ་དམར་པོ་ག་ཚད་གི་མགོ་ཕོག་དགྲ་སྟག་ཕོག་གཉིས་ལྡན་མགོ་ལ་མནན་ཟེར་བ་ནང་བཞིན་གི་མནན་ཞུ་ན། ཨ་ནི་ཅིག་ང་ཚོ་གི་གོ་སྐབས་ཤིག་དང་ང་ཚོ་ལ་གསལ་ཁ་ཞིག་གཏོང་གི་རེད་བ། ནང་ན་མ་ཟེར་ནང་ཆ་ན་མ་ཟེར་བཞག་གི་རེད་མ་གཏོགས། ད་ང་ཚོ་ཨ་ནི་ཅིག་མྱི་རེ་མེད་ལ་རེ་བྱ། ལྡི་ལི་ཡི་ལྷ་དཀོན་མཆོག་ལ་གསོལ་བ་བཏབ་ལས་དགའ་ཟེར་བ་ནང་བཞིན་གྱི། ཨ་ནི་ཅིག་ད་ག་ཟེར་ཞིག་གི་དཔེ་ཤོག་བལྟས་ཚེ་ཞིག་རོགས་པ་ཞིག་དང་། ཨ་ནི་བལྟས་ཚེ་ཞིག་ཅིག་ཡིན་ལ་ལ་མེད་ལ་ལ་དྲི་ཆད་ན་ཞིག་ཅིག་རིག་ཟེར་བ་ཙམ་ཞིག་གི་ང་ཚོ་དེ་བདེན་མཐའ་གསལ་ཐུབ་མ་རེད། བརྒྱ་ཆ་100་ནི་གསལ་གི་མ་རེད། དེ་ཚོ་ད་དེ་ལ་སྙིང་ན་དྲུང་ལས་ཟེར་དེ། ཌོ་ནལ་ཊམ་ལ་དེར་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ལ་ནི་དེ་ཚང་མ་ལ་ཨ་ནི་བལྟས་ཚེ་ག་རེ་ཟེར་གི་རེད། རོགས་པ་དང་རྒྱབ་སྐྱོར་ཐུགས་ཁུར་བཟོ་རོགས་གྱིས། དེ་དང་ཆབས་ཅིག་ལ་ནི་ཡུ་ཁུ་རེན་དང་ཨ་ནི་དེ་ཚོ་ལ་རོགས་པ་དེ་མུ་མཐུད་ནས་ཨ་ནི་ཌོ་ནལ་ཊམ་གིས་བཟོ་ཐུབ་པ་དང་བཟོ་བའི་རེ་བ་དང་སྨོན་འདུན་ཡོད། ཡིད་ཆེས་ཡོད། ཨ་ནི་དེ་ནང་བཞིན་གྱི་ཌོ་ནལ་ཊམ་གིས་ད་བྱ་བ་ལམ་འགྲོ་ཅི་བསམ་དོན་འགྲུབ་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཡོད། འོ་ཏོག་ཙམ་ཡིན། དེ་རིང་ད་དེ་རིང་འདི་ནང་ལ་དྲ་ཐོག་མ་བཅར་ནས་རྒྱུན་རིང་པོ་ཡིན་འགྲོ་སོང་། ཡང་མི་ཁ་ཤས་ཀྱིས་ཨོ་སི་ཁྲུ་ལི་ཡའི་གནས་སྡོད་ཀྱི་ཆབ་སྲིད་བཙོན་པ་དར་རྒྱས་ཕོ་རྒྱས་དེ་འཇམ་ཏིང་ཏིང་འགྲོ་སོང་བསམ་འདུག་ཁ་བོ་རེད། དེ་མ་རེད། ཨ་ནི་དུས་ཚོད་རེ་ཨ་ནི་སོ་སོའི་གི་ད་ཡིད་ཏིག་དང་རི་སྐྱ་པར་ཅིག་ལྟ་འདྲ་ཁང་དང་མི་ཁང་ཡོང་གི་འདུག་དེ་ཚོ་རེད། ད་དེ་རིང་དམིགས་བསལ་གྱི་ཌོ་ནལ་ཊམ་ལ་འཚམས་འདྲི་བྱེད་ཡ་ཡིན་པ། འོ་ཏོག་ཙམ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐྱིད་པོ་ཡོང་།